ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་7་པ་གྲོ་བཞིན་ཟླ་བའི་ཚེས་པ་9་དང་། ཕྱི་ལོ་2023་ལོའི་ཟླ་བ་8་པའི་ཚེས་25་རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། ད་རིང་རེས་གཟའ་པ་སངས་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ཁུལ་གྱི་མཛད་འཕྲིན་ཁག་རེ་ཞིག་ལེགས་པར་གྲུབ་སྟེ་རྒྱལ་ས་ལྡི་ལིར་མཁའ་ལམ་བརྒྱུད་ཆིབས་ཐོན་མཛད་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ཁུལ་དུ་ཟླ་གྲངས་གཅིག་དང་ཕྱེད་ཀ་ཙམ་གྱི་མཛད་འཕྲིན་ཁག་རེ་ཞིག་ལེགས་པར་གྲུབ་སྟེ། རྒྱལ་ས་ལྡི་ལིར་ཞབས་སོར་བདེ་བར་འཁོད་ཡོད་པ་དང་། སྐབས་དེར་གནམ་ཐང་དུ་བོད་མིའི་སྒྲིག་འཛུགས་ཀྱི་ལྡི་ལི་སྐུ་ཚབ་དོན་གཅོད་བློ་བཟང་ཤཱསྟྲི་ལགས་ཕེབས་བསུར་བཅར་འདུག། གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྤྱི་ཟླ་7་པའི་ཚེས་11་ཉིན་ལ་དྭགས་གླེར་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཡོད་པ་དང་། ལ་དྭགས་གླེ་ཁུལ་དུ་གཙོ་བོར་གསུང་ཆོས་དང་ས་གནས་ཀྱི་གནད་ཡོད་དཔོན་རིགས་དང་ཡུལ་མི་བོད་མི་མང་ཚོགས་ཕྱི་རྒྱལ་བ་བཅས་ཁྱོན་མི་གྲངས་12706་ལ་མཇལ་ཁ། ལ་དྭགས་སྟོག་གྲོང་གསེབ་ཏུ་ཆིབས་བསྒྱུར། ལམ་སྒྲོན་50་དུས་དྲན་དང་ལམ་སྒྲོན་དབྱར་དཔྱད་ཆེན་མོའི་ཚོགས་མགོན་དུ་དབུ་བཞུགས། ལ་དྭགས་གཤམ་ཕྱོགས་མཁར་རྩེར་སྒྲོལ་དཀར་གྱི་ཚེ་དབང་། ལ་དྭགས་ནང་ཚོགས་དང་དགོན་ཚོགས་ནས་མགོན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ། གུང་ཚིགས་འཇམ་དབྱངས་ཀྱི་གསོལ་སྟོན་ཁག་གི་ཐོག་ལ་དབུ་བཞུགས། ད་ནང་བཞིན་ལ་དྭགས་བོད་ཁྱིམ་གྱི་རྩེད་ཐང་དུ་ས་གནས་བོད་མི་མང་ཚོགས་ལ་བཀའ་སློབ་སོགས་མཛད་འཕྲིན་རྒྱ་ཆེ་བསྐྱངས་ཡོད་པ་རེད། གཟའ་འཁོར་འདིའི་རེས་གཟའ་ལྷག་པ་སྟེ་ཕྱི་ཚེས་23་ཉིན་གྱི་དགོང་མོ་ཆུ་ཚོད་6་པ་ཙམ་ལ། Indian Scientific Research Organization ཞེས་རྒྱ་གར་གྱི་ཚན་རིག་ཉམས་ཞིབ་ལྟེ་གནས་ཁང་ནས་ཅནྡྲ་ཡཱན་3་པ་ཞེས་རྒྱ་གར་གྱིས་མིས་བཟོས་པའི་ཟླ་བའི་ཁམས་གྲུ་དེ་ཟླ་བའི་སྟེང་བདེ་བླག་ངང་བབས་ཐུབ་པར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་ལ་དགའ་བསུའི་འཚམས་འདྲི་མཛད་འདུག། འཚམས་འདྲིའི་གསུང་འཕྲིན་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་ཚན་རིག་ཉམས་ཞིབ་ལྟེ་གནས་ཁང་ནས་བཟོས་པའི་ཅནྡྲ་ཡཱན་3་པ་དེ་ཟླ་བའི་སྟེང་བབས་ཐུབ་པ་ནི་གནའ་བོའི་དུས་ནས་ཚན་རིག་ཡར་རྒྱས་ལ་དོ་སྣང་བྱེད་མཁན་རྒྱ་གར་མི་མང་ལ་ལེགས་སྐྱེས་ཤིག་ཡིན་ཅེས་བཀའ་སྩལ་ཞིང་། རྒྱ་གར་གྱི་ཚན་རིག་ཉམས་ཞིབ་ལྟེ་གནས་ཁང་གི་འགོ་ལས་ཡོངས་ནས་རྒྱ་གར་གྱི་ཚན་རིག་དང་འཕྲུལ་རིག་གི་ནུས་ཤུགས་གསལ་སྟོན་བྱས་ཡོད་པ་འཁོད་འདུག། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་ཚན་རིག་ཉམས་ཞིབ་པའི་ངོས་ནས་མུ་མཐུད་ཚན་རིག་ལ་ལེགས་སྐྱེས་ཕུལ་ཐུབ་པའི་ཐུགས་རེ་ཡང་མཛད་འདུག། བྱང་ཨ་རིའི་ཀ་ལི་ཧྥོར་ནི་ཡའི་ཀོན་ཏྲ་ཀོ་སྟ་རྫོང་གི་འཛིན་སྐྱོང་ལྷན་ཚོགས་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་ཉིན་མོ་དེ་བཞིན་ཞི་བདེ་དང་དྲང་བདེན་གྱི་ཉིན་མོར་སྲུང་བརྩི་ཞུ་རྒྱུའི་གྲོས་ཆོད་གཏན་འབེབས་གནང་འདུག། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་ཉིན་མོ་དེ་བཞིན་ཞི་བདེ་དང་དྲང་བདེན་གྱི་ཉིན་མོར་སྲུང་བརྩི་ཞུ་རྒྱུའི་ཐག་གཅོད་དེ་མགོན་པོ་གང་ཉིད་མཆོག་གིས་འཛམ་གླིང་ཞི་བདེ་དང་དྲང་བདེན་གྱི་བཀའ་སློབ་ལམ་སྟོན་གནང་བར་བཟང་ཕྱོགས་ཀྱི་ཤུགས་རྐྱེན་ཐེབས་ཀྱི་ཡོད་པའི་མཚོན་རྟགས་ཤིག་ཡིན་ཞིང་། གྲོས་ཆོད་གཏན་འབེབས་ལས་བོད་མིའི་འཐབ་རྩོད་པ་བསྟན་འཛིན་རང་གྲོལ་ལགས་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བུ་ཆུང་ཚེ་རིང་ལགས་རྣམ་གཉིས་ནས་ཞུ་གཏུག་འབད་བརྩོན་གནང་བ་ཞིག་རེད་འདུག། གཟའ་འཁོར་འདིའི་ནང་བོད་མིའི་ཆབ་སྲིད་བཙོན་ཟུར་བསོད་ནམས་རྒྱལ་པོ་ལགས་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཡང་ཐོན་ཡོད་པ་རེད། དམ་པ་ཁོང་ནི་ཕྱི་ལོ་1987་ལོའི་ཟླ་བ་9་པའི་ཚེས་27་ཉིན་ལྷ་སའི་ཞི་རྒོལ་ནང་ལ་མཉམ་ཞུགས་བྱས་པར་རྒྱ་ནག་གཞུང་གིས་ལོ་3་རིང་བཙོན་འཇུག་ཁྲིམས་ཐག་བཅད་ནས་གྲྭ་བཞི་བཙོན་ཁང་དུ་བཅུག་པ་དང་། དེའི་རྗེས་ཕྱི་ལོ་1993་ལོར་ཆབ་སྲིད་ཀྱི་ཉེས་མིང་འོག་ལ་ལྷ་སའི་གསང་ཡིབ་བཙོན་ཁང་དང་གཞིས་རྩེ་ཉ་རིང་བཙོན་ཁང་ནང་ལོ་1་རིང་བཙོན་འཇུག་བྱས་འདུག། དེ་ནས་སླར་ཡང་ཕྱི་ལོ་2005་ལོའི་ཟླ་བ་8་པའི་ནང་རྒྱ་ནག་ཉེན་རྟོག་མི་སྣས་ཁོང་གི་ཁང་ཁྱིམ་སྔོག་བཤེར་བྱེད་སྐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་རྙེད་སོན་བྱུང་བར། རྒྱ་ནག་གཞུང་གིས་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་སྐྱོན་བཏང་ཡོད་ལུགས་ཀྱི་ཉེས་འཛུགས་ཀྱིས་ལོ་ངོ་12་རིང་ལ་བཙོན་འཇུག་ཁྲིམས་ཐག་བཅད་དེ་གྲྭ་བཞི་བཙོན་ཁང་དུ་བཙོན་འཇུག་བྱས་པ་སོགས་ཁྱོན་མི་ལོ་17་རིང་ལ་རྒྱ་ནག་གི་བཙོན་འོག་ཏུ་ཚུད་པ་ཞིག་རེད་འདུག། བོད་མི་ཆབ་སྲིད་བཙོན་ཟུར་དམ་པ་ཁོང་ནི་ཕྱི་ལོ་1955་ལོར་ལྷོ་ཁ་གོང་དཀར་དུ་སྐྱེས་ཤིང་། ཉེ་དུས་ཕྱི་ཟླ་8་པའི་ཚེས་16་ཉིན་བོད་ནང་འདས་གྲོངས་སུ་གྱུར་ཡོད་པ་རེད། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་ཡི་བོད་དོན་འབྲེལ་མཐུད་ལྷན་ཚོགས་ཀྱི་དྲ་རྒྱ་ལེགས་བཅོས་གནང་བ་དེ་དབུ་འབྱེད་གནང་འདུག། དེ་ཡང་ཁ་སང་རེས་གཟའ་ཕུར་བུའི་ཉིན་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྦྲེལ་པོ་མཆོག་གིས་གཙོས་པའི་སྤྱི་འཐུས་རྒྱུན་ལས་རྣམ་པ་དབུ་བཞུགས་ཐོག། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་International Network of Parliamentarians of Tibet ཞེས་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་ཡི་བོད་དོན་འབྲེལ་མཐུད་ལྷན་ཚོགས་ཀྱི་དྲ་རྒྱ་www.inpac.org ལེགས་བཅོས་གནང་བ་དེ་དབུ་འབྱེད་གནང་འདུག། སྐབས་དེར་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་ཡི་བོད་དོན་འབྲེལ་མཐུད་ལྷན་ཚོགས་དེ་བཞིན་ཐོག་མར་ཕྱི་ལོ་2009་ལོར་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་ལྔ་པའི་སྐབས་ལ་གསར་འཛུགས་གནང་བ་ཞིག་ཡིན་པ་དང་། ཕྱི་ལོ་2022་ལོ་ལ་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བརྒྱད་པའི་སྐབས་ལ་ལྷན་ཚོགས་འདི་ཉིད་སླར་གསོ་བྱུང་ཡོད་པ་སོགས་རྒྱབ་ལྗོངས་ཀྱི་ལོ་རྒྱུས་དང་ལྷན་ཚོགས་ཀྱི་གལ་གནད། མ་འོངས་ལས་དོན་སོགས་ཀྱི་སྐོར་ལ་གསུང་བཤད་གནང་འདུག། གཞན་ཡང་མཛད་སྒོའི་ཐོག་ལ་འབྲེལ་མཐུད་ལས་བྱེད་བློ་བཟང་མཚོ་མོ་ལགས་ཀྱིས་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་ཡི་བོད་དོན་འབྲེལ་མཐུད་ལྷན་ཚོགས་ཀྱི་དྲ་རྒྱའི་ནང་དོན་སྐོར་ལ་ངོ་སྤྲོད་གནང་འདུག། ཡང་གཟའ་འཁོར་འདིའི་ནང་ཨ་རིའི་ཕྱི་སྲིད་ལས་ཁུངས་ནས་བོད་ནང་མི་རིགས་སིམ་ཡལ་གྱི་སྲིད་བྱུས་ལག་བསྟར་བྱེད་མཁན་རྒྱ་ནག་གི་དཔོན་རིགས་ཚོའི་ཐོངས་མཆན་ལ་དམ་དྲག་གནང་རྒྱུའི་གསལ་བསྒྲགས་སྤེལ་ཡོད་པ་རེད། དེ་ཡང་ཕྱི་ཚེས་22རེས་གཟའ་མིག་དམར་ཉིན་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཀེན་མཆོག་གིས་གསར་འགོད་བསྒྲགས་གཏམ་ཞིག་སྤེལ་ཡོད་པ་དེའི་ནང་། རྒྱ་ནག་གཞུང་གིས་བོད་ནང་མི་སེར་སྤེལ་ཡུལ་རིང་ལུགས་ཀྱི་གཏན་འཇགས་སློབ་གྲྭ་ཁག་ཆེད་འཛུགས་ཀྱིས་བོད་ཕྲུག་ས་ཡ་1ལྷག་བཙན་དབང་གིས་སློབ་འཇུག་བྱས་ཤིང་། བོད་མི་རིགས་ཀྱི་ངོ་བོ་དང་རིག་གཞུང་རྒྱ་ནག་ཅན་དུ་བསྒྱུར་རྒྱུའི་སྲིད་བྱུས་ལག་བསྟར་བྱེད་མཁན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དཔོན་རིགས་ཚོར་ཨ་རིར་ཡོང་ཆོག་པའི་ཐོངས་མཆན་ལ་དམ་དྲག་གནང་རྒྱུའི་གསལ་བསྒྲགས་སྤེལ་འདུག་ལ། རྒྱ་ནག་གཞུང་གིས་ཆེད་འཛུགས་བྱས་པའི་གཏན་འཇགས་སློབ་གྲྭ་ཁག་སྒོ་བརྒྱབ་དགོས་པའི་ནན་སྐུལ་ཡང་གནང་འདུག། སྤྱིར་བོད་དོན་ལས་འགུལ་ལྟེ་གནས་ཁང་གིས་ཕྱི་ལོ་2021ལོ་མཇུག་ཏུ་སྙན་ཐོ་བཏོན་པ་དེའི་ནང་། བོད་ནང་རྒྱ་ནག་གཞུང་གིས་གཏན་འཇགས་སློབ་གྲྭ་མང་དག་ཅིག་ཆེད་འཛུགས་ཀྱིས་རང་ལོ་4ནས་18བར་གྱི་བོད་ཕྲུག་ས་ཡ་1སྐོར་ཞིག་བཙན་དབང་ཐོག་རང་གི་ཕ་མ་དང་ཁ་བྲལ་བཏང་སྟེ། རྒྱ་ཡིག་དང་རྒྱ་སྐད་གཙོ་བཟུང་ཐོག་སློབ་ཁྲིད་བྱས་པ་མ་ཟད། བོད་པའི་བྱིས་པ་རྣམས་ལ་རང་མི་རིགས་ཀྱི་ཆོས་དང་རིག་གཞུང་། སྐད་ཡིག་བཅས་ཀྱི་གོ་རྟོགས་གང་ཡང་མེད་པ་བཟོ་ཐབས་ཀྱིས། བོད་མི་རིགས་ཀྱི་ངོ་བོ་རྩ་མེད་གཏོང་བཞིན་པའི་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་གྱི་ཡོད་པ་སྙན་ཐོ་བཏོན་ཡོད་པ་དང་། མཉམ་འབྲེལ་རྒྱལ་ཚོགས་དང་ཨ་རི། ཁེ་ན་ཌ་སོགས་རྒྱལ་སྤྱིའི་ཚོགས་སྡེ་དང་རྒྱལ་ཁབ་ཁག་གི་སྲིད་གཞུང་ཁག་ནས་གནད་དོན་འདིའི་ཐོག་ལ་ཐུགས་འཚབ་ཡང་བཏོན་ཡོད་པ་རེད། གཟའ་འཁོར་འདིའི་རེས་གཟའ་མིག་དམར་ནས་ཕུར་བུ་བར་ཉིན་གྲངས་གསུམ་གྱི་རིང་། ཕྱི་དྲིལ་ཁྱབ་ཁོངས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་དགུ་པ་དེ་ཚོགས་ཡོད་པ་རེད། ཚོགས་འདུའི་དབུ་འབྱེད་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོར་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། དམིགས་བསལ་སྐུ་མགྲོན་དུ་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་ཀརྨ་ཆོས་དབྱིངས་ལགས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་པ་སངས་ཚེ་རིང་ལགས་བཅས་གཙོ་བཞུགས་གནང་ཡོད་པ་རེད། བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་འདིའི་ཐོག་ན་གཞོན་ཉམས་ཞིབ་པ་སྐྱ་སེར་30ཙམ་ནས་ཉམས་ཞིབ་གནང་བའི་དཔྱད་རྩོམ་ཁག་ངོ་སྤྲོད་དང་ཕན་ཚུན་གོ་བསྡུར་སྦྱང་བཤད་སོགས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་རིང་མིན་སྤྱི་ཟླ་10པའི་ཚེས་26དང་27ཉིན་གྲངས་གཉིས་ཀྱི་རིང་སུད་སི་གྲོང་ཁྱེར་ཇི་ནི་ཝར་བོད་དོན་གླེང་སྟེགས་སྐོང་ཚོགས་གནང་རྒྱུ་ཡིན་པ་དང་། ཕྱི་ལོ་2023ལོའི་ཇི་ནི་ཝའི་བོད་དོན་གླེང་སྟེགས་ཐེངས་ལྔ་པའི་ཐོག་ལ་ཡུ་རོབ་ཁུལ་གྱི་བོད་རིགས་གཞོན་སྐྱེས་20ལ་ཚོགས་བཅར་ཞུ་རྒྱུའི་གོ་སྐབས་གནང་རྒྱུའི་གསལ་བསྒྲགས་སྤེལ་འདུག། ཇི་ནི་ཝའི་བོད་དོན་གླེང་སྟེགས་འདིའི་ཐོག་ལ་ཞུགས་བློ་ཡོད་མཁན་ཡུ་རོབ་ཁུལ་གྱི་བོད་རིགས་གཞོན་སྐྱེས་ཚོས་སྤྱི་ཟླ་9པའི་ཚེས་1འགྱངས་མེད་གཤམ་འཁོད་འབྲེལ་ཐག་ཐོག་ལ་ཐོ་འགོད་དང་ཚོགས་ཞུགས་གནང་རྒྱུའི་དམིགས་ཡུལ་སོགས་འཁོད་པའི་འཚང་སྙན་འབུལ་དགོས་ཀྱི་འདུག། གནས་ཚུལ་ཞིབ་ཕྲ་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་ཚིགས། tibet.net་དང་བོད་ཚེག་asia་ནང་ལ་གཟིགས་རྒྱུ་ཡོད། གཞི་རྩའི་འདི་ལོའི་ཇི་ནི་ཝའི་བོད་དོན་གླེང་སྟེགས་ཀྱི་བརྗོད་གཞི་དེ་བཞིན་Human Rights Decline, Region Under China་ཞེས་རྒྱ་ནག་གི་དབང་སྒྱུར་འོག་ཡོད་པའི་ས་ཁུལ་ཁག་ཏུ་འགྲོ་བ་མིའི་ཐོབ་ཐང་ཉམས་རྒུད་དུ་འགྲོ་བཞིན་པའི་སྐོར་ལ་གླེང་གནང་རྒྱུ་རེད་འདུག། མཚམས་འདི་ནས་7:30གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་མཇལ་ཡོང་།